ཡ་ལྷན་རྒྱས་རྣམ་པ་ཁམས་བཟང་། ངའི་མ་གྲོད་ཁོག་ད་ལོ་ང་ཚོ་ཀོང་ཡིན་ལུང་པ་ལོ་ལེགས་གནང་། ལྷག་པར་དུ་ང་ཚོ་མཁར་གསུམ་གྲོང་ཚོ་ལ་ལོ་ལེགས་ཧ་ཅང་ཡག་པོ་རེད། ང་ཚོ་མཁར་གསུམ་གྲོང་ཚོ་ནི་ཀོང་པོ་གནས་ཆེན་བེ་རི་གི་མདུན་ལ་ཆགས་བསྡད་ཡོད་རེད། ཀོང་པོ་གནས་ཆེན་བེ་རི་འདི་རེད་པ། ཨ་ནི་ཀོང་གི་སྐྱ་གི་ཀོང་པོ་གནས་ཆེན་བེ་རི་གི་དུག་སྡོང་གི་འདུག་དེ་ང་འདྲ་ཡོད་རེད། ད་ཀོང་པོ་གནས་ཆེན་བེ་རི་ཐུགས་རྗེ་བྱིན་རླབས་ཀྱིས། ང་ཚོ་མཁར་གསུམ་གྲོང་ཚོ་གི་བསྟན་རྡོར་ཆ་བཞག་ན། བཙས་མ་བཅག་གི་མ་ས། རྩ་བ་འབུ་གི་མ་ས། ཆར་ཆུ་དུས་སུ་འབབ་པ། དེ་འདྲ་བྱེད་དུས་ལ་ཨ་ནི་ལོ་ལེགས་ཀྱི་ག་ཡིན་གྱི་མ་རེད། ལོ་བསྟན་ཡག་རེད་ད། ལོ་བསྟན་ཡག་ད་བསྟན་ལས་ཡང་འགོ་བཙུགས་སོང་གོ་འདི། ཧྲུ་གུ་ཅི་ཅི་ཨ་ཧེ། བསྟན་ལས་ཡང་འགོ་བཙུགས་སོང་། དེ་ནས་ལོ་ལེགས་ཡག་མོ་ཡོད་དེ་ལ་ལོ་ལྟར་ཨ་ནི་ཞིང་ན་རྒྱུ་ལས་ནས་ཨ་མ་ཞིང་ས་ལྷ་མོ་ལ་ཨ་ནི་ད་ལུ་བི་ཕི་བ་ལོ་ཡ་བླངས་པ་དེ་འདྲ་བྱེད་ཀྱི་ཡོད་རེད། ཀོ་ལ་ཡེ་ལོང་པ་ལ་ཆེ་ཀེ་ཡེ་ལ་ཏྲའོ། ཀོ་ལ་ཡེ་ཀེ་པོ་ལ་ཡ་མ་ཚེ་ཆེ་ཏྲ། འགྲོ་ལ་སེ་ན་ལ་ང་ཆོ་ནེ་ཡོང་ལ་སོ། འགོ་པ་ཡེ་སོ་ལོ་ཡ། ལོ་ཤོ་ལོ་ཡ། ལོ་ཡ་ཡ་མོ་ལོ་ཤོ་བ། འོ་ཡ་དེ་ནི་རང་ལ་ཟ་ལ་ཡོད་པ་བཙོང་ལ་ཡོད་པ་འབུལ་བ་རྒྱག་ལ་ཡོད་པ་མང་ཧིན་ཡོད་རེད། ང་ཚོ་མཁར་གསུམ་གྲོང་ཚོ་ལ་ལོ་ལྟར་ཨ་ནི་གྲོ་ཟ་མཁན་ཉོ་མཁན་གྲོ་གི་སོན་རྩི་ཉོ་མཁན་མང་པོ་ཞེ་པོ་ཅིག་སླེབས་རེད། ང་ཚོ་མཁར་གསུམ་གི་གྲོ་གི་སོན་རྩི་དེ་ལ་ཆ་བཞག་ན། ས་ག་བཏབ་པ་ཡིན་ན་མ་ཁྲེལ་བ་དང་མ་རྒྱབ་དེ་འདྲ་ཡོད་མ་རེད། དཔེ་མི་ངན་ཡམ་སྐྱེ་ནི་མ་དེ་ལོ་ལྟར་ཉོ་མཁན་མང་པོ་ཞེ་པོ་ཅིག་སླེབས་ལ་ནོ། ད་ལོ་ཡ་ཤོ་བ་ཡམ་ནོ་ད་ངོ་འདུག་བསྟན་ལས་ཀྱི་རྣམ་པ། ཡ་ད་ང་ཚོ་གི་བསྟན་ལས་ཀྱི་རྣམ་པ། འུ་ཕོ་ས་དུང་ད་ཉུ་གཏོང་རོགས་མ་བྱེད་ག་ལེ་ཁ་ནོ་ན། བ་ལ་མོ་ར་དེ་དེ་ཁ། ད་དཔེ་མི་ངན་ཟེར་ཁ་ཅན་ནོ། ཨོ་ཡ་ད་ནང་སླེབས་སོང་གོ། ཨེ་འདྲ་དེ་ལས་འདུག